ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ད་རིང་ཕྱག་ཚོད་1་གི་དམིགས་བསལ་བརྙན་འཕྲིན་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་བོད་ཟླ་བཞི་པ་ས་ག་ཟླ་བ་ཕྱི་མའི་ཚེས་13་དང་། 2016་ལོའི་ཕྱི་ཟླ་6་པའི་ཚེས་18་རེས་གཟའ་སྤེན་པའི་ཉིན་གྱི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགྱུར་སྙན་སྒྲོན་ཞུ་མཁན་རིག་ལྡན་སྒྲོལ་མ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱལ་ས་ཝ་ཤིང་ཏོན་ནས་ཕེབས་ཐོན་གྱིས་ཨ་རིའི་ནུབ་ཕྱོགས་གྲོང་ཁྱེར་ལོས་ཨན་ཇེ་ལེས་ལུ་ཞབས་སོར་བདེ་བར་འཁོད་གནང་མཛད་འདུག། མཚོ་སྔོན་མང་ར་རྫོང་ཀླུ་ཚང་དགོན་པའི་དགེ་འདུན་པ་ཆོས་བཟང་རྒྱ་མཚོ་ལགས་རྒྱ་མིས་འཛིན་བཟུང་བྱས་ནས་ཟླ་བ་ཕྱེད་ལྷག་འགྲོ་གི་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་འོས་བསྡུའི་སྒྲིག་གཞིར་བསྐྱར་བཅོས་གནང་རྒྱུར་འཛིན་སྐྱོང་བཀའ་ཤག་གིས་རྒྱབ་སྐྱོར་ཆ་ཚང་ཞུ་གི་ཡོད་པའི་སྐོར་སྲིད་སྐྱོང་མཆོག་གིས་གསུངས་ཀྱིས། ཟླ་བ་རིན་ཆེན་ལགས་བཞུགས་སྒར་རྡ་རམ་ས་ལའི་ས་གནས་འགན་འཛིན་དུ་འོས་འདེམས་བྱུང་བ། ཀ་ལི་ཧྥོར་ནི་ཡ་ཁུལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཆར་སྐོར་དཔྱད་གླེང་དང་། དེ་རྗེས་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་བཅར་འདྲི་ཞུས་པའི་དམིགས་བསལ་ལས་རིམ་སོགས་ལས་རིམ་ཁག་རིམ་བཞིན་སྤྱན་འབུལ་ཞུ་ཡས་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རེས་ཨ་མི་རི་ཀའི་ནང་ཉིན་གྲངས་15འི་རིང་གི་ཆིབས་བསྒྱུར་མཛད་འཆར་གྱི་ཐོག་མ་འདི་ག་རྒྱལ་ས་ཝ་ཤིང་ཏོན་དུ་ཕྱི་ཚེས་12་ཉིན་ཞབས་སོར་འཁོད་གནང་མཛད་དེ། ཁུལ་དེར་ཕྱི་ཚེས་16་བར་ཉིན་གྲངས་བཞིའི་རིང་བཞུགས་གདན་འཇགས་པའི་རིང་གི་མཛད་འཕྲིན་གཙོ་བོ་གཉིས་ནི། ཕྱི་ཚེས་15་ཉིན་ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྲིད་འཛིན་ཕོ་བྲང་དཀར་པོའི་ནང་གདན་ཞུ་མཇལ་འཕྲད་ཞུས་ཡོད་ཅིང་། མཇལ་འཕྲད་གྲུབ་པའི་རྗེས་ཕོ་བྲང་དཀར་པོ་ནས་སྤྱི་བསྒྲགས་ཤིག་སྤེལ་གནང་བའི་ནང་། ༸གོང་ས་ཏཱ་ལའི་བླ་མ་མཆོག་གིས་འཛམ་གླིང་ནང་བྱམས་སྙིང་རྗེ་དང་འཚེ་མེད་ཞི་བ་དར་སྤེལ་གནང་བར་བསྔགས་བརྗོད་ཞུས་ཡོད་པ་དང་། སྲིད་འཛིན་དང་༸གོང་ས་མཆོག་རྣམ་གཉིས་ཀྱིས་ད་ལྟའི་བོད་ནང་གི་གནས་སྟངས་ཐད་བཀའ་མོལ་གནང་ཡོད་པའི་སྐོར་འཁོད་འདུག་ལ། སྲིད་འཛིན་མཆོག་གིས་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་སྲུང་སྐྱོབ་ལ་རྒྱབ་སྐྱོར་ཤུགས་ཆེ་ཡོད་པའི་སྐོར་དང་། ཨ་རིའི་སྲིད་འཛིན་མཇལ་འཕྲད་གནང་བའི་ཉིན་གཅིག་གི་གོང་ཕྱི་ཚེས་14་ཉིན་༸གོང་ས་མཆོག་ཨ་མི་རི་ཀའི་གྲོས་ཚོགས་སུ་ཆིབས་བསྒྱུར་གྱིས་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་རྣམས་མཇལ་འཕྲད་གནང་སྐབས་བོད་དོན་དང་འབྲེལ་བའི་བཀའ་སློབ་ཟབ་རྒྱས་གནང་ཡོད་ཅིང་། ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་པོལ་ར་ཡན་མཆོག་དང་ཡང་གྲོས་ཚོགས་ནང་གི་དམངས་གཙོ་ཚོགས་པའི་དབུ་ཁྲིད་ལྕམ་ནེན་སི་པེ་ལོ་སི་རྣམ་གཉིས་ཟུང་འབྲེལ་གྱི་ཐོག་༸གོང་ས་མཆོག་ལ་ཉིན་གུང་གསོལ་སྟོན་ཞིག་ཀྱང་འབུལ་ཤོམ་གནང་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་ས་ཝ་ཤིང་ཏོན་ནང་གི་ཆིབས་བསྒྱུར་མཛད་འཕྲིན་ཁག་ལེགས་པར་གྲུབ་སྟེ་ཕྱི་ཚེས་16་གི་སྔ་དྲོའི་ཕྱག་ཚོད་7་པ་ཡོལ་ཙམ་ལ་ཨ་རིའི་ནུབ་ཕྱོགས་མངའ་སྡེ་ཀ་ལི་ཧྥོར་ནི་ཡའི་གྲོང་ཁྱེར་ལོས་ཨན་ཇེ་ལེས་ཕྱོགས་སུ་ཆིབས་ཞལ་བསྒྱུར་གནང་མཛད་སོང་ལ། ཕྱི་ཚེས་17་ཉིན་གོང་ས་མཆོག་གིས་ཀ་ལི་ཧྥོར་ནི་ཡ་ནང་གི་མཛད་འཆར་ཐོག་མ་དེ་བྱམས་བརྩེ་དར་སྤེལ་དོན་གཉེར་བའི་བུད་མེད་འགོ་ཁྲིད་ཀྱི་གྲོས་གླེང་གི་ཚོགས་མགོན་དུ་ཞབས་སོར་འཁོད་གནང་མཛད་འདུག། ས་གནས་སུ་ཆེད་བཅར་ཞུས་པའི་འདི་ག་རླུང་འཕྲིན་ཁང་གི་སྤྱི་ཁྱབ་རྩོམ་སྒྲིག་འགན་འཛིན་སྐལ་ལྡན་བློ་གྲོས་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་སྤྱན་འབུལ་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ཟླ་6་པའི་ཚེས་པ་17་གྱི་སྔ་དྲོ་ད་ལྟ་Orange County བཞུགས་གནས་མགྲོན་ཁང་གི་ནང་ལ་ཡ་ད་ཨ་མི་རི་ཀའི་ནང་གི་བུད་མེད་ནུས་པ་ལྡན་པའི་འགོ་ཁྲིད་བྱམས་བརྩེ་དར་སྤེལ་གནང་མཁན་ཁོང་རྣམ་ཚོའི་བགྲོ་གླེང་ཚོགས་འདུ་ཞིག་གོ་སྒྲིག་གནང་ཤག། འདིའི་ཐོག་ལ་ཡ་ཞབས་སོར་བཀའ་དྲིན་ཆེ་གནང་མཛད་སོང་། བྱམས་བརྩེ་དར་སྤེལ་གནང་མཁན་བུད་མེད་འགོ་ཁྲིད་ཀྱི་བགྲོ་གླེང་གི་ཚོགས་འདུ་འདིའི་ཐོག་ལ་ཡ་ཐོག་མར་ཨ་ནི་ཁོང་རྣམ་ཚོ་གོ་སྒྲིག་གནང་མཁན་གྱི་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཆེ་བསྟོད་ཆེན་པོ་ཞུས་གནང་སོང་། ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྙིང་རྗེའི་བདག་ཉིད་ཡིན་པ། བྱམས་བརྩེའི་བདག་ཉིད་ཡིན་པ། ཨ་ནི་རྦད་དེ་ཐུགས་བསམ་ཧ་ཅང་གི་བཟང་པོ་ཡོད་པ། ད་འདི་འདྲས་འཛམ་བུ་གླིང་ནང་ལ་ཡ་ཞེ་དྲག་དཀོན་པོ་རེད། ཡིན་དུས་ཙམ་པ་ད་རེས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྷན་རྒྱས་ད་འདི་འདྲས་བགྲོ་གླེང་ཞུ་ཡག་གི་གོ་སྐབས་འདི་བྱུང་བ་ཧ་ལས་ཡ་དགའ་པོ་བྱུང་ཟེར་དུ་ཞུས་སོང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་བགྲོ་གླེང་གི་ཚོགས་འདུ་འདིའི་ཐོག་ལ་ཡ་གཙོ་བོ་དོན་དག་གསུམ་གྱི་ཐོག་ལ་ཡ་བཀའ་མོལ་གནང་སོང་། གཙོ་བོ་འདི་ད་བུད་མེད་ཀྱི་བྱམས་བརྩེ་སྤེལ་སྟངས་ལ་ཡ་ནུས་པ་དམིགས་བསལ་ཅན་ཡོད་པ། ཨ་ནི་ཆོས་ལུགས་མཐུན་སྒྲིལ་དགོས་པ། ད་ནང་བཞིན་ཨ་ནི་ཁོར་ཡུག་ཐོག་ལ་སྲུང་སྐྱོབ་བྱ་དགོས་པ། དོན་དག་གསུམ་གྱི་ཐོག་ལ་བཀའ་གནང་སོང་། A time when we need a special effort for promotion of love, compassion. The female should take more active role. བུད་མེད་ཀྱི་ཐོག་ལ་དམིགས་བསལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ལྟར་དུས་རབས་འདི་ལ་ཡ་ད་མི་ཚོས་བུད་མེད་ག་ཚོད་རེད་ཞི་བདེའི་དོན་དག་ལ་ཡ་འབད་བརྩོན་ཆེན་པོ་བྱས་བཞག་པ་ཚང་མས་ཞི་བདེ་ཞི་བདེ་ཟེར་ལབ་པའི་དུས་ཚོད་འདི་འདྲ་ཞིག་སྒང་ལ་ཡ་བུད་མེད་ཚོས་གཙོ་བོ་སོ་སོའི་ཁྱིམ་ཚང་ནང་ལ་ཡ་ཞི་བདེ་བསྐྲུན་བྱས་ཡ་རབས་སྤྱོད་བཟང་གོང་འཕེལ་བཏང་ཡ། བྱམས་བརྩེ་གོང་འཕེལ་བཏང་ཡ། ད་ནང་བཞིན་འདིའི་ཤུགས་རྐྱེན་སྤྱི་ཚོགས་ནང་སླེབས་པ་བཟོ་ཡ། སྤྱི་ཚོགས་ནང་གི་ཤུགས་རྐྱེན་དེ་འཛམ་བུ་གླིང་སྤྱི་ལ་ཁྱབ་པ་བཟོ་ཡ། དེ་འདྲའི་ཐོག་ལ་ཡ་འབད་བརྩོན་བྱ་དགོས་རེད་ཟེར་བཀའ་གནང་སོང་། ད་ཁོར་ཡུག་སྲུང་སྐྱོབ་ཐོག་ལ་ཆ་བཞག་པ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོར་ཡུག་ལ་ཡ་བརྩི་སྲུང་བྱ་དགོས་ཡ་དང་། བྱམས་བརྩེ་བྱ་དགོས་ཡ། བདག་གཅེས་བྱ་དགོས་ཡ། འདི་བྱམས་བརྩེའི་ཚོར་བ་ཅིག་གི་ཐོག་ནས་ཡོང་དགོས་ཡ་འདི་གལ་ཆེན་པོ་ཞེ་པོ་རེད། གང་ཟེར་ན་ཕན་ཚུན་གཅིག་ཕན་གཅིག་གྲོགས་ཀྱི་བསམ་བློ་འདིའི་ཐོག་ནས་ཨ་ནི་ང་ཚོ་ཅིག་ལས་ཀ་ག་རེ་བྱས་ནས་བྱས་པ་ཡིན་ན་ཨ་ནི་ཁོར་ཡུག་སྲུང་སྐྱོབ་དང་ཨ་ནི་བྱམས་བརྩེའི་ནུས་པ་སྤེལ་ཡ། འཛམ་བུ་གླིང་སྤྱི་ལ་ཡ་ཨ་ནི་ཞི་བདེ་སྒྲུབ་ཐུབ་ཡ་ལ་ཡ་ཕན་ཐོགས་ཡོང་གི་རེད་ཟེར་དུ་བཀའ་གནང་སོང་། Because God, I think very nature of God is infinite love. ཆོས་ལུགས་མཐུན་འབྲེལ་གྱི་སྐོར་ལ་ཡ་བཀའ་མོལ་གནང་བ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ང་དང་ཁྱོད་ཟེར་ཡ་གི་ཆོས་ལུགས་ལ་ཡ་དབྱེ་བ་ཕྱེ་བྱས་ཨ་ནི་ཁྱད་པར་ཆེན་པོ་བཟོ་ཡ་འདིའི་ཐོག་ནས་ཨ་ནི་རྙོག་དྲ་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། ངའི་ཆོས་ལུགས་དང་ཁོའི་ཆོས་ལུགས་ལབ་དུས་ཙམ་པ་ཆོས་ལུགས་འདི་ང་ལས་དམའ་བ་ཡིན་པ། འདི་འདྲ་བྱེད་དུས་ཙམ་པ་ང་ལས་དམའ་བ་ཅིག་གི་འདུ་ཤེས་འཛིན་དུས་ཙམ་པ་ཨ་ནི་ངའི་ཁོང་ཁྲོ་དང་ངའི་ང་རྒྱལ་དང་འདི་ཚོ་ཨ་ནི་ཅིག་གི་ཆོས་ལུགས་ལ་ཕར་བཀོལ་བའི་བཟོ་འདྲ་ཅིག་ཆགས་ཡོང་དུས་ཙམ་པ་ཨ་ནི་འཛམ་བུ་གླིང་ནང་ལ་རྙོག་དྲ་འདི་འདྲ་མང་པོ་ཡོང་གི་ཡོད་རེད། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་སང་དུས་ཚོད་ལ་ཡ་ཁ་ཆེ་དྲག་སྤྱོད་པ་ཟེར་ཡ་གི་ཁ་ཆེ་ཆོས་ལུགས་ཀྱི་མིང་བཏགས་བྱས་དྲག་སྤྱོད་པ་ལ་ཕར་སྦྱར་ཡ་འདི་ཉེན་ཁ་ཆེན་པོ་ཞེ་པོ་ཅིག་རེད། ཅིག་གི་རྙོག་དྲ་བཟོ་མཁན་ཆོས་ལུགས་ཚང་མའི་ནང་ལ་ཡོང་གི་ཡོད་རེད། ཡིན་དུས་ཙམ་པ་ཆོས་ལུགས་ཚང་མའི་མིང་སྦྱར་བ་ཡིན་ན་ཨ་ནི་ནང་ཁུལ་རྙོག་དྲ་དཔེ་ཆེན་པོ་ཡོང་གི་རེད། དེ་འདྲ་ཡིན་དུས་ཙམ་པ་དེ་གཟབ་གཟབ་བྱ་དགོས་རེད་ཟེར་བཀའ་གནང་སོང་། མི་ཚོས་ཞེ་པོ་ཅིག་དགའ་བསུ་ཆེན་པོ་ཞུས་སོང་། མཐའ་མ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཨ་ནི་ཁོང་རྣམ་ཚོས་ཐུགས་རྗེ་ལེགས་འབུལ་གྱི་ཚུལ་དུ་ཨ་ནི་ལག་བྲིས་སྐུ་པར་ལག་བྲིས་མ་ཨ་ནི་མཚོན་དོན་གལ་ཆེ་ཅིག་ཏུ་འབུལ་ལམ་ཞུས་སོང་། I'd like to take this opportunity and thank His Holiness. ད་ལྟ་Orange County བཞུགས་གནས་མགྲོན་ཁང་གི་ནང་ནས་གསར་འགོད་པ་སྐལ་ལྡན་བློ་གྲོས་དང་པར་པ་པ་སངས་དོན་ལྡན་ལགས་ཡིན། བོད་ནས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་འབྱོར་ཡག་ལ། ཕྱི་ཟླ་5་པའི་ཚེས་29་ཉིན་ད་ལྟའི་མཚོ་སྔོན་ཞིང་ཆེན་མཚོ་ལྷོ་ཁུལ་མང་ར་རྫོང་ཀླུ་ཚང་དགོན་པའི་དགེ་འདུན་པ་ཆོས་བཟང་རྒྱ་མཚོ་ལགས་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ནས་ད་བར་ཟླ་བ་ཕྱེད་ཀ་ཙམ་འགྲོ་གི་ཡོད་ཀྱང་། ཁོང་ས་གནས་གང་དུ་བཀག་ཉར་བྱས་ཡོད་མེད་དང་རྒྱུ་མཚན་ག་རེའི་ཐོག་ནས་འཛིན་བཟུང་བྱས་ཡོད་མེད་སོགས་གསལ་ཁ་མེད་སྟབས། ཁོང་གི་ནང་མི་དང་གྲོགས་པོ་ཚོས་ཁོང་ས་གནས་གང་དུ་ཡོད་མེད་ད་ལྟ་རྩད་གཅོད་གནང་བཞིན་འདུག་གནས་ཚུལ་མཁོ་སྤྲོད་གནང་མཁན་གྱིས་གསུངས་ན། དེ་སྔོན་ཆོས་བཟང་རྒྱ་མཚོ་ལགས་ཀྱིས་རྗེས་སུ་གནས་ཚུལ་ག་འདྲ་ཞིག་བྱུང་བ་ཡིན་ནའི་ཁྱེད་ཚོས་མུ་མཐུད་ཤེས་རིག་ཚོགས་པ་འདིར་བདག་པོ་རྒྱོབ་ཅེས་གསུངས་མྱོང་ཡོད་པ་དང་། དེ་ཚོ་ད་ལྟ་བསམ་བློ་བཏང་ན་དེ་དུས་ནས་ཁོང་ལ་སྤྱི་བདེ་མི་སྣས་སུན་གཙེར་བཟོ་བཞིན་ཡོད་ས་རེད་ཅེས་གསུང་གི་འདུག་དགེ་འདུན་པ་ཆོས་བཟང་རྒྱ་མཚོ་ལགས་ནི་ཉི་གཞོན་ཤེས་རིག་སྐུལ་སྤེལ་དམངས་སྒྲུབ་ཚོགས་པའི་ཚོགས་གཙོ་དང་། མིག་སྒྲ་ཞེས་པའི་དུས་དེབ་ཀྱི་རྩོམ་སྒྲིག་པ་རེད་ཤག་ཉི་གཞོན་ཤེས་རིག་སྐུལ་སྤེལ་དམངས་སྒྲུབ་ཚོགས་པ་ནི་2014་ལོར་གསར་འཛུགས་གནང་བའི་རོང་འབྲོག་མང་ཚོགས་ཀྱི་བྱིས་པའི་སློབ་གསོའི་ཐད་རོགས་རམ་གཙོ་བོ་གནང་མཁན་གྱི་དམངས་ཁྲོད་ཚོགས་པ་ཞིག་ཡིན་པ་རེད། སུད་སི་ནང་གི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁང་མདུན་ཁུལ་དེའི་བུད་མེད་ཚོས་བོད་དོན་ཞུ་འབོད་ཀྱི་སྐད་འབོད་གནང་ཤག་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་གཟིགས་རོགས་གནང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་ཐེངས་32་པ་འཚོགས་པའི་སྐབས་དང་བསྟུན་ཏེ། བོད་མི་རྣམས་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མའི་གནས་སྟངས་ཐད་ང་ཚོ་སེམས་འཚབ་ཆེན་པོ་འདུག་དེ་འདྲ་སོང་ཙང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་ནས་སྔར་ལས་ལྷག་པའི་གཟིགས་ཞིབ་གནང་རོགས་ཅེས་ངོ་རྒོལ་སྐད་འབོད་གནང་སོང་། United Nations! Wake up, wake up! Tibet needs! Tibet needs! Tibet needs! རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་ཐེངས་32་པ་འཚོགས་པའི་སྐབས་དང་བསྟུན་ཏེ། སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བཟུང་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན། ཝེ་ཏན་ཛུའི་ཧོར་གན་ཕོར་ཀ་སུའི་མཛུབ་ཁྲིད་ཆེད་ཚོགས་ཆུང་བཅུའི་སྣེ་ཁྲིད་འོག་མི་གྲངས་40་ལྷག་ཙམ་ལྷན་འཛོམས་ཀྱིས་ཚང་མས་མཉམ་འབྲེལ་རྒྱལ་ཚོགས་ལ་ཞལ་ཕྱོགས་ཏེ་དེ་ལྟར་སྐད་འབོད་གནང་སོང་། མཚམས་དེར་གུས་པ་གསར་འགོད་པས་བོད་ནང་གི་གནས་སྟངས་མཉམ་འབྲེལ་རྒྱལ་ཚོགས་ལ་གཞོན་ཆོས་སྙན་ཞུ་གནང་མཁན་ཟླ་བ་ཚུལ་ཁྲིམས་ལགས་སུ་བཀའ་འདྲི་ཞུ་གི་ཡིན། ད་ད་ལྟ་དེ་འགྲོ་བ་མིའི་ཐོབ་ཐང་ཐེངས་31་པ་དེའི་ཐོག་ལ་ཡ་ཁ་སང་ཚེས་པ་13་གྱི་ཞོགས་ཀས་དེ་ལ་ཡ་ང་ཚོ་ད་ཧའི་ཀོ་མི་ཤི་ནར་གྱི་ཨ་ནི་ཅིག་གི་ལས་བསྡོམས་ཅིག་སྒྲོག་སྦྱང་གནང་ཡོད་རེད། འདིའི་ནང་ལ་ཡ་ཨ་ནི་རྒྱ་ནག་གི་སྤྱི་ཡོངས་ཀྱི་ནང་ལ་ཡ་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་ཨ་ནི་སྐྱོ་བོ་ཡོད་པ་དེའི་ཐོག་ལ་ཐུགས་ཆེ་ནས་བཏོན་གནང་ཡོད། མཇུག་ཏུ་བོད་རིགས་ཚོགས་ཆུང་གི་འཐུས་མི་ཀླུ་རྒྱལ་ལགས་སུ་ལས་འགུལ་ནང་མཉམ་ཞུགས་གནང་དགོས་པའི་དམིགས་ཡུལ་ཇི་ཡིན་བཀའ་འདྲི་ཞུ་གི་ཡིན། དེ་རིང་འདིར་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་སྒྲིག་འཛུགས་འོག་ལ་འདིར་མཉམ་འབྲེལ་རྒྱལ་ཚོགས་མདུན་ལ་འཛོམས་བྱས་ནས་ང་ཚོ་འདིར་སྐད་འབོད་ལས་འགུལ་ཞིག་སྤེལ་ཡོད་རེད། ཨ་ནི་དེ་རིང་གཙོ་བོ་འདི་འདི་རེད། ད་ལྟ་སྐྱབས་མགོན་རིན་པོ་ཆེ་བོད་ལ་ཕར་གདན་འདྲེན་ཞུ་དགོས་དང་ཨ་ནི་བོད་རྒྱ་འབྲེལ་མོལ་སྐོར་དེ་ལ་ཨ་ནི་ཅིག་མཉམ་འབྲེལ་རྒྱལ་ཚོགས་ད་དེ་ལ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ། སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བཟུང་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད། ཡང་བོད་ནང་གི་གནས་ཚུལ་གཞན་ཞིག་ལ། རྒྱ་ནག་གིས་དབྱེ་བའི་མཚོ་སྔོན་ཞིང་ཆེན་གྱི་ཁོངས་སུ་ཡོད་པའི་མཚོ་སྔོན་པོའི་ནང་གི་གསེར་ཉ་མང་པོ་ལོ་ལྟར་ཕྱི་ཟླ་6་པ་དང་7་པའི་ནང་གསེར་ཉ་མཚོ་མཐར་ཡོང་ནས་རི་ཀླུང་ནས་བཞུར་བཞིན་པའི་ཆུ་ཕྲན་གྱི་ནང་འཛུལ་ཏེ་སྒོ་ང་བཏང་སྲོལ་ཡོད་ན་ཡང་། འདི་ལོ་ཆུ་ཕྲན་མང་པོ་གློ་བུར་སྐམ་ནས་གསེར་ཉ་དེ་ཚོ་མཚོ་སྔོན་པོའི་ནང་ཕྱིར་ལོག་མ་ཐུབ་པར་མཚོ་མཐར་གསེར་ཉ་སྟོང་ཕྲག་མང་པོ་ཤི་སྐྱོན་འགྲོ་རྒྱུའི་ཉེན་ཁའི་གནས་སྟངས་ཆགས་ཡོད་པའི་སྐོར། མཚོ་སྔོན་ཁུལ་གྱི་ས་གནས་བུད་མེད་ཅིག་གིས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ལགས་སུ་གནས་ཚུལ་ངོ་སྤྲོད་གནང་བཞག་གནས་ཚུལ་འབྱུང་ཁུངས་དེ་གསུངས་ན། མཚོ་སྔོན་པོའི་ནང་གི་གསེར་ཉ་སྲུང་སྐྱོབ་ཆེད་ས་གནས་ཀྱི་བུད་མེད་ཚོས་མ་སྐུལ་དང་བླངས་ཀྱི་ཐོག་ནས་ཆུ་ཕྲན་ནང་ལུས་པའི་གསེར་ཉ་དང་། དེ་བཞིན་མཚོ་སྔོན་པོའི་ཆུ་ཁའི་མཐའ་མཚམས་སུ་ལུས་པའི་གསེར་ཉ་དེ་ཚོ་འགྱིག་ཤོག་ནང་བླུགས་ནས་མཚོ་སྔོན་པོའི་ནང་གློད་གནང་འདུག་ ཉེ་ལམ་ས་གནས་བོད་མི་ཚོས་ཆུ་ཕྲན་གང་སར་བསྐྱོད་དེ་གསེར་ཉ་སྟོང་ཚོ་མང་པོ་སྣུམ་འཁོར་གྱི་ནང་དབོར་འདྲེན་གྱིས་མཚོ་སྔོན་པོའི་ནང་བསྐྱལ་གནང་ནས་གསེར་ཉ་སྲུང་སྐྱོབ་ཀྱི་ལས་དོན་གནང་བཞག་འོན་ཀྱང་ཆུ་ཕྲན་མང་པོ་སྐམ་ཟིན་པའི་རྐྱེན་གྱིས་ཆུ་ཁར་གསེར་ཉ་མང་པོ་ཤི་བ་མཐོང་རྒྱུ་ཡོད་པ་རེད། ས་གནས་སྲིད་གཞུང་གི་ཐོག་ནས་མཚོ་སྔོན་པོའི་ནང་གི་གསེར་ཉ་སྲུང་སྐྱོབ་ཐད་མཐུན་འགྱུར་རོགས་རམ་སོགས་གང་ཡང་བྱས་མེད་པའི་སྐོར་བོད་ནང་ནས་བོད་མི་དེས་གསུངས་ཀྱི་འདུག་བོད་མིའི་སྒྲིག་འཛུགས་ཀྱི་འོས་བསྡུའི་སྒྲིག་གཞིར་བསྐྱར་བཅོས་གནང་རྒྱུར་འཛིན་སྐྱོང་བཀའ་ཤག་གིས་རྒྱབ་སྐྱོར་ཆ་ཚང་ཞུ་གི་ཡོད་པའི་སྐོར་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གསུངས་སོང་། སྲིད་སྐྱོང་མཆོག་འདི་ག་ཨ་རིའི་རྒྱལ་སར་གཞུང་དོན་ཕྱོགས་ཕེབས་གནང་བ་དང་སྟབས་བསྟུན་ཕྱི་ཚེས་16་ཉིན་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ཐོག་ཕེབས་པའི་སྐབས། འདི་ལོ་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་ཀྱི་འོས་བསྡུའི་འགྲན་རྩོད་ལས་འཕྲོས་པའི་འོས་བསྡུའི་སྒྲིག་གཞིར་བསྐྱར་བཅོས་གནང་དགོས་མིན་སྐོར་གནས་འདྲི་ཞུས་པར། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་འོས་བསྡུའི་སྒྲིག་གཞི་བསྐྱར་བཅོས་ཐད་འཛིན་སྐྱོང་བཀའ་ཤག་ནས་བོད་མི་མང་སྤྱི་འཐུས་རྒྱུན་ལས་དང་སྤྱི་འཐུས་ཚོགས་གཙོ་བགྲེས་གཞོན་རྣམ་གཉིས། དེ་བཞིན་འོས་བསྡུའི་འགན་འཛིན་བཅས་དང་བཀའ་བསྡུར་གནང་ཟིན་པ་དང་། ད་ལྟའི་ཆར་དབུས་འོས་བསྡུ་ལས་ཁུངས་ལ་འོས་བསྡུའི་སྒྲིག་གཞི་བསྐྱར་བཅོས་ཀྱི་ཟིན་བྲིས་ཕུལ་ཟིན་པའི་སྐོར་གསུངས་པ་དང་འབྲེལ་བའི་བཀའ་མོལ་གྱི་དུམ་བུ་གཅིག་རྣམ་པ་ཚོར་སྤྱན་འབུལ་ཞུ་གི་ཡིན། འཐེན་འཁྱེར་ཡོང་གི་འདུག་ཕྱོགས་ཞེན་ཡོང་གི་འདུག་འདི་སོང་ཙང་སྔོན་འགྲོ་དངོས་གཞི་གཉིས་མེད་པ་བྱེད་དགོས་ཀྱི་འདུག་འདི་ལས་མ་འོངས་པ་ལ་སྤྱི་འཐུས་ལངས་མཁན་ཡིན་པས་ན་མི་25་རྒྱབ་སྐྱོར་ཡོད་པ་ཡིན་ན། ལངས་མཁན་ཡིན་ནའི་25་གིས་བླངས། སྲིད་སྐྱོང་འོས་མི་ཡིན་ན་མི་100་གིས་རྒྱབ་སྐྱོར་ཡོད་པ་བྱས། ལངས་མཁན་ཡིན་ན་མི་100་གིས་བླངས་པ་ཡིན་པ་ཡིན་ན་ཁམས་གཙང་མ་ཞེ་པོ་ཆགས་ས་རེད་ཟེར་བ་ལ། གང་ཟེར་ལངས་མཁན་ཡོད་ནའི་བླངས་མཁན་ཡོད་ནའི་བླངས་ཆོག་གོ་འགྲོ་ཆོག་གོ་རེད། འདི་གའི་མིང་ཐོ་ཚང་མ་དེབ་སྐྱེལ་བྱས། ཨ་ནི་འོས་བསྡུ་ལྷན་ཁང་གསལ་བསྒྲགས་བྱས། ཨ་མི་མང་འོས་ཤོག་བླུག་ཡ་རེད། ད་ལྟ་སྔོན་འགྲོ་དངོས་གཞི་གཉིས་ཀ་ཡོད་ཙང་བླངས་མཁན་ཚོ་བླངས་ཀྱི་ཡོད་རེད། ཨ་ནི་དབུས་གཙང་རེད། མདོ་སྨད་རེད། མདོ་སྟོད་ནང་ལ་འོས་ཤོག་ཚད་མཐོ་པོ་རག་མཁན་ཚོ་ཡིན་ནའི་ཡང་རྗེས་ལ་ཕྱིར་འཐེན་བྱས་ཡོང་དུས་སྒང་ལ་འོས་ཤོག་སྟོང་ཕྲག་མང་པོ་འཕྲོ་བརླག་འགྲོ་གི་ཡོད་རེད། སྲིད་སྐྱོང་མཆོག་ཚེས་17་ཉིན་རྒྱལ་ས་ཝ་ཤིང་ཏོན་ནས་རྒྱ་གར་ལ་ཕྱིར་ལོག་གནང་སོང་། ཡང་བཞུགས་སྒར་རྡ་རམ་ས་ལའི་ས་གནས་འགོ་འཛིན་དུ་ཟླ་བ་རིན་ཆེན་ལགས་འོས་འདེམས་བྱུང་བར། བོད་མི་ཚོགས་པ་དང་སྐྱིད་སྡུག་ཁག་གིས་འཚམས་འདྲིའི་མཛད་སྒོ་ཞིག་རྡ་རམ་ས་ལར་ཚོགས་གནང་བཞག་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་ས་གནས་ནས་བཏང་གནང་བའི་གནས་ཚུལ་དེ་གཟིགས་རོགས་གནང་། བཞུགས་སྒར་རྡ་རམ་ས་ལའི་ས་གནས་འགོ་འཛིན་མི་མང་ནས་འོས་འདེམས་བྱས་པ་ཟླ་བ་རིན་ཆེན་ལགས་ཀྱི་ལས་འཁུར་མཛད་སྒོ་ཞིག་བཞུགས་སྒར་རྡ་རམ་ས་ལའི་བོད་ཀྱི་གསོལ་མགྲོན་ཁང་དུ་ཚོགས་གནང་སོང་། དེ་ཡང་ཕྱི་ལོ་2016་ཟླ་བ་དྲུག་པའི་ཚེས་17་རེས་གཟའ་པ་སངས་ཉིན་བཞུགས་སྒར་རྡ་རམ་ས་ལ་བོད་ཀྱི་གསོལ་མགྲོན་ཁང་དུ་ཉེ་ལམ་མི་མང་ནས་ཐད་ཀར་འོས་འདེམས་བྱས་པའི་སྐབས་བཞི་པའི་རྡ་ས་ས་གནས་འགོ་འཛིན་ཟླ་བ་རིན་ཆེན་ལགས་ཀྱིས་ལས་འཁུར་བཞེས་པའི་མཛད་སྒོ་ཞིག་ཚོགས་གནང་བའི་ཐོག་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁང་གི་སྐུ་ཚབ་དྲུང་འཕར་དཔལ་ལྡན་དོན་གྲུབ་ལགས་དང་རྡ་ས་ས་གནས་འགོ་འཛིན་ལས་ཚབ་ཚེ་རིང་ལྷ་མོ་ལགས། ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་སྤྱི་འཐུས་རྣམ་པ་ཁག་ཅིག་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་སྐུ་ཞབས་ཨ་ཇེ་སིང་མོན་ཀོ་ཊི་ཡ་མཆོག་གིས་གཙོས་པའི་འཐུས་མི་ཁག་ཅིག་དང་། དེ་བཞིན་ཚོགས་པ་ཁག་དང་དགོན་སྡེ་གྲྭ་ཚང་སློབ་གྲྭ་ཁག་གི་སྐུ་ཚབ་བཅས་ནས་དང་ཐོག་གསར་དུ་འདེམས་ཐོན་བྱུང་བའི་ས་གནས་འགོ་འཛིན་ཟླ་བ་རིན་ཆེན་ལགས་འཚམས་འདྲིའི་མཇལ་དར་སྒྲོན་གནང་སོང་བ་དང་། སྐབས་དེར་ས་གནས་འགོ་འཛིན་ལས་ཚབ་ཚེ་རིང་ལྷ་མོ་ལགས་ཀྱིས་མཛད་སྒོ་ངོ་སྤྲོད་དང་འབྲེལ་བའི་གསུང་བཤད་གནང་གྲུབ་བསྟུན་ས་གནས་འགོ་འཛིན་ཟླ་བ་རིན་ཆེན་ལགས་ཀྱིས་ངོ་སྤྲོད་གསུང་བཤད་གནང་གསལ་དུ། ང་རང་ཚོའི་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་མཆོག་དམིགས་བསལ་གྱིས་ང་རང་ཚོ་ལ་ཡང་བཀའ་དྲིན་ཆེན་པོ་ཡིན་པ་དང་། ཨ་ནི་ང་ཚོའི་གི་འདིའི་མཛད་རྗེས་དང་ཁོང་གི་བཀའ་དྲིན་འདི་ཨ་ནི་དྲིན་ཆེན་དྲིན་ཆུང་དུ་མ་འགྲོ་བའི་གི་ཕྱག་ལས་གནང་དགོས་ཡ་དང་ཅིག་འདི་འདྲའི་གི་གནད་དོན་ཐོག་ལ་ཡང་ང་རང་གི་བཀའ་དྲིན་རྗེས་དྲན་ཞུ་དགོས་ཡ་འདི་གལ་ཆེ་ཤོས་ནང་གི་ཆེ་ཤོས་གཅིག་བརྩི་གི་ཡོད་ཅེས་ཞུ་ཡ་དང་། དེ་ནས་སྐུ་མགྲོན་གཙོ་བོ་ནང་སྲིད་སྐུ་ཚབ་དྲུང་འཕར་དཔལ་ལྡན་དོན་གྲུབ་ལགས་ཀྱིས་གསུང་བཤད་གནང་གསལ་དུ། ས་གནས་འགོ་འཛིན་གཞུང་ཞབས་དང་མི་མང་ནས་འོས་འདེམས་བྱས་པ་གང་ཡིན་ཡང་སྲི་ཞུའི་ལས་བྱེད་ཀྱི་སྒྲིག་ཁྲིམས་ཁོངས་ཚུད་ཀྱི་ཡོད་པ་དང་། ས་གནས་འགོ་འཛིན་ནི་གཞུང་དང་མི་མང་དབར་གྱི་ཟམ་པ་ལྟ་བུ་ཆགས་ཀྱི་ཡོད་སྟབས། ས་གནས་འགོ་འཛིན་ནས་མི་མང་གི་དཀའ་ངལ་ངོས་འཛིན་དང་དེ་སེལ་ཐབས་གནང་དགོས་པ་དང་། ཕྱོགས་མཚུངས་མང་ཚོགས་ནས་ཀྱང་ས་གནས་འགོ་འཛིན་ལ་རྒྱབ་སྐྱོར་གནང་དགོས་པའི་སྐོར་གསུངས་གནང་སོང་། ས་གནས་འགོ་འཛིན་གྱི་ཡུན་ཚད་ལོ་3་ཡིན་ཅིང་། ཟླ་བ་རིན་ཆེན་ལགས་ནི་རྡ་རམ་ས་ལའི་མི་མང་ནས་ཐད་ཀར་འོས་འདེམས་བྱས་པའི་ས་གནས་འགོ་འཛིན་སྐབས་བཞི་པ་དེ་ཡིན་པ་རེད། ཡང་ཐེངས་འདིའི་རྒྱལ་སྤྱིའི་གནས་ཚུལ་སྙན་སྒྲོན་ཞུ་རྒྱུ་ན། ལོ་14་གོང་རྒྱ་གར་གྱི་མངའ་སྡེ་གུ་ཇུ་རཱཏ་གྱི་ནང་ཧིན་རྡུ་དང་ཁ་ཆེའི་དབར་འཁྲུག་རྩོད་སྐབས་མི་གསོད་ཁྲག་སྦྱོར་བྱས་པའི་ལས་ཁག་ཡོད་མཁན་ཧིན་རྡུ་མི་གྲངས་11་ལ་རྒྱ་གར་ཁྲིམས་ཁང་གིས་ཚེ་བཙོན་གྱི་ཁྲིམས་ཐག་བཅད་ཡོད་པའི་སྐོར་གྱི་གནས་ཚུལ་ཞིབ་ཕྲ་ཞིག་རྩོམ་སྒྲིག་འགན་འཛིན་ཀརྨ་རྡོ་རྗེ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། སྔོན་ཕྱི་ལོ་2002་ནང་རྒྱ་གར་གྱི་གུ་ཇུ་རཱ་ཏ་མངའ་སྡེའི་ནང་ཁ་ཆེ་དང་ཧིན་རྡུ་མི་རིགས་ཀྱི་འཁྲུག་རྩོད་ནང་ཁ་ཆེ་མི་གྲངས་10་དམར་བསད་བཏང་བ་དང་། མི་གྲངས་69་མི་བསད་བཏང་བ་སོགས་ཀྱི་གྱོད་གཞིའི་ཁྲིམས་ཞིབ་བྱས་ནས་ཁྲིམས་ཐོག་ནས་ར་སྤྲོད་བྱུང་ནས། ཕྱི་ཚེས་17་ཉིན་ཧིན་རྡུ་མི་སྣ་11་ཚེ་བཙོན་དང་12་ལ་ལོ་ངོ་7་གྱི་བཙོན་འཇུག་གཞན་མི་གཅིག་ལ་ལོ་ངོ་10་གི་བཙོན་འཇུག་གི་ཁྲིམས་ཐག་བཅད་འདུག། ཐེངས་འདིའི་བོད་ཀྱི་གནའ་སྲོལ་དང་དེང་དུས་གླུ་གཞས་སྙན་སྒྲོན་ཞུ་རྒྱུའི་དུས་ཚོད་ནང་། འཇར་མན་དུ་བཅའ་བཞུགས་རྟའུ་བློ་བཟང་དཔལ་ལྡན་ལགས་དང་རི་དགའ་ལགས་གཉིས་ཀྱིས་བཏང་གནང་བའི་གླུ་གཞས་བུ་མོ་སྙིང་རྗེ་པོ་སྤྱན་འབུལ་ཞུས་བྱས་ལེ་ཚན་དེ་མཇུག་བསྡོམས་ཞུ་གི་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ལྷན་རྒྱས་ག་ལེར་བཞུགས་གོ། ཡང་རྗེས་སུ་བསྐྱར། ངེད་ཀྱི་སྒོ་ནས་འདི་ཡིན། ཤར་ཕྱོགས་སྦྲ་ནག་གཤོང་ལ་འགྲོ་ནས་ཧུ་རུ་རེ་རྒྱུ་མིན་གི། ནུབ་ཕྱོགས་གཡུ་ཐོག་ཟམ་པ་འགྲོ་ནས་ཧུ་རུ་རེ་རྒྱུ་མིན་གི། ཁྲོམ་སི་ཁ་ལ་ཡར་སོང་། རྐུ་མ་གླིང་ཁ་མར་སོང་། ད་ཟེར་དང་ཟེར་དང་ཟེར་དང་། ཁ་སང་ག་ན་སོང་ཡིན་ཟེར་དང་། ཁེ་ས་ཨེ། ཁེ་ས་ཨེ། ཁེ་ས་ཁེ་ས་ཁེ་ས་ཨེ། ཁེ་ས་དགོང་དག་ཌིས་ཀོ་གཅིག་ལ་ཕྱིན་པས། ཨ་ལས། བུ་མོ་སྙིང་རྗེ་པོ་ཞིག་གིས་ང་ལ་གཟིགས་བྱུང་། ཨོ། ང་ནི་ལན་གཅིག་ཞབས་བྲོ་སྐྱོན་མཁན་ཞུས་པས། ཨ་ནི། ཞལ་འཛོམས་གནང་ནས་ལམ་སང་སྐྱོད་རོགས་གནང་བྱུང་། སྟབས་ཡག། ཕ་རོ་སྐད་ཆ་ཐུང་དྲགས་བཤད་ན་ཆི་བཟོ་ལེ་ཡིན་གོ། སྡེ་བ་གི་སྐད་ཆ་ཐེ་ཇི་གོ་ན་ཆི་སང་ལེ་རེ་གོ་ངོ་ཨ་ཅེ། ང་ནི་ཁྱེད་ལ་སེམས་པ་ཤོར་སོང་ཞུས་པས། ཨོ་ཡ། བརྩེ་བའི་སྤྱན་གྱིས་གཟིགས་ནས་ཞེ་མོ་བྱས་སོང་། ཡིན་འགྲོ་ཡིན་འགྲོ། དགའ་པོ་ཡོད་ན་ཨོ་ཅིག་